གྲོགས་པོ་ཆུང་ཆུང་ཚོ་ཁྱེད་ཅག་བདེ་མོ་ཡིན་ན། ང་ཞི་བདེ་སྐྱིད་ཡིན། དེ་ག་དེ་རིང་མང་ཚོགས་དྲ་ཐོག་ནས་ཡིན་གྱི་ན་ངའི་རྩོམ་སྒྲིག་པ་དོན་གྲུབ་ཚེ་རིང་གི་བྱིས་སྒྲུང་། བྱིས་བོང་མཐེ་བོང་དང་ཁོའི་ཨ་མ། འདི་ཅིག་འདོན་ན། དེ་གི་དཔེ་ཆ་འདིའི་ནང་ནས་ཡིན་གྱི་ན་ད། བྱིས་བོང་མཐེ་བོང་དང་ཁིར་གི་ཨ་མ་གཉིས་ཀ་ཆེས་ཞན་ཁྲ་གི་ས་རྒྱུ་སྲོག་གི་ཉེན་ཁ་ནང་ནས་ཅིག་ཐར་རེ་གཉིས་ཀ་འཛོམས་སོང་ནོ་དེ་མོ། ད་རྣམ་བཤད་ཟིག་རེད་ཟེར་ན་ཆོག་གི། དེ་གི་འདི་གཏམ་དཔེ་ཡིན་གྱི་ན་ད། ཁྱོད་བྱིས་དུ་ཆུང་ཆུང་ཟིག་ཡིན་རུང་ར་ཁྱེད་ཀྱི་རིག་གནས་ཡོད་ལས་རིག་པ་ཡོད་ན་ཁྱོད་དོན་དག་ཆེན་པོ་འགྲོ་བ་སྐུ་ནི་དེ་མོ་ད་གཏམ་དཔེ་ཟིག་རེད། བྱིས་བོང་མཐེ་བོང་དང་ཁོའི་ཨ་མ། གནའ་གནའ་ཟིག་ག་ས་ཆ་ཟིག་ནས་བྱིས་བོང་མཐེ་བོང་དང་ཁོའི་ཨ་མ་གཉིས་ཀ་སྐྱིད་པོ་ཡིས་བསྡད་ཡོད་ནི་རེད། ཉིན་གཅིག་ག་བྱ་ཁྲ་གཅིག་འཕུར་ཡོང་ངས། ཧ་ཧ། དེ་རིང་ད་ང་ཟ་རྒྱུ་ཞིམ་པོ་ཅིག་ཐོབ་སོང་ཟེར་རྒྱུ་ར་བྱིས་བོང་མཐེ་བོང་དེ་ཤར་ཉིན་གཅིག་གི་བཟུང་སོང་། བྱིས་བོང་མཐེ་བོང་གི་ཨ་མས། བྱ་ཁྲ་ལགས། བྱིས་བོང་མཐེ་བོང་གཏོང་རོགས། ཁོའི་ཚབ་ལ་ང་བཟུང་ཆོག་ཟེར་དུས། བྱ་ཁྲས་གིས། ཨོ། དེ་འགྲིག་གི་བསམ་མས། བྱིས་བོང་མཐེ་བོང་གི་ཨ་མ་བཟུང་ཡས་འཕུར་སོང་། བྱ་ཁྲ་གིས། ཕ་གིའི་རི་མགོ་ག་ནས་ངི་ཆོ་ཟ་རྒྱུ་ཡིན་ཟེར་ནོ། བྱིས་བོང་མཐེ་བོང་གི་ཨ་མས། ཕ་གིའི་རི་མགོ་ག་ནས་ཁྱོད་ང་ཟོས་པ་ཡིན་ན། ངའི་གཤོག་པ་རི་ལུང་ཀུན་རི་ལོག་ཀུན་ལ་ཁྱབ་སྟེ། མ་སེམས་ཅན་གི་ཁྱོད་སྡུག་མོ་བྱེད་ནི་རེད་ཟེར་ནོ། བྱ་ཁྲས་གིས། ཨོ། དེ་བདེན་པ་རེད་བསམ། ཡང་བྱ་ཁྲ་གིས། ཕ་གིའི་ཆུ་འགྲམ་ནས་ངི་ཆོ་ཟ་རྒྱུ་ཡིན་ཟེར་དུས། བྱིས་བོང་མཐེ་བོང་གི་ཨ་མ་གིས། ཕ་གིའི་ཆུ་འགྲམ་ནས་ཁྱོད་ང་ཟོས་པ་ཡིན་ན། ངའི་ཁྲག་དང་ཆུ་དང་འདྲེས་དུས། མ་སེམས་ཅན་གི་ཁྱོད་སྐད་ཆ་སྡུག་མོ་བཤད་ནི་རེད་ཟེར་དུས། བྱ་ཁྲས་གིས། ཨོ། དེ་བདེན་གི་རེད་བསམ། མུ་མཐུད་ཐང་ཆེན་པོ་ནས་འཕུར་རེ་འགྱོ་གོ་དུས། བྱིས་བོང་མཐེ་བོང་གི་ཨ་མ་གིས་གཡག་གི་རྭ་ཅིག་རིག་གིས། བྱིས་བོང་མཐེ་བོང་གི་ཨ་མ་གིས་བྱ་ཁྲ་ཡ། གཡག་རྭ་གན་གི་རྩིབ་ནས་ད་ཁྱོད་ང་ཟོས་ན་ཆོག་ག་ཟེར་བཤད་དུས། བྱ་ཁྲ་གིས་གཡག་གི་རྩིབ་དེ་བབས་བཏང་། བབས་པས་བྱིས་བོང་མཐེ་བོང་གི་ཨ་མ་ཟ་རྒྱུ་ཡེད་གོ་དུས། བྱིས་བོང་མཐེ་བོང་གི་ཨ་མས། བྱ་ཁྲ་ལགས། ང་ཙི་གེ་ཟིག་ལྷོད་དྲ་ངས་སྨོན་ལམ་ཟིག་བརྒྱབ་ན་ཨེ་ཆོག་གི་ཟེར་དུས། བྱ་ཁྲ་གིས། ཨོ། དེ་ལས་ཆོག་ཟེར་རྒྱུ་ར་བྱིས་བོང་མཐེ་བོང་ལག་པ་ནས་ཙི་གེ་ཟིག་ཕུད་བཏང་ནི་རེད། བྱིས་བོང་མཐེ་བོང་གི་ཨ་མ་རེམ་མ་གཡག་གི་རྭ་ནང་འཛུལ་ཐང་ནོ། བྱ་ཁྲ་གིས། ཨོ། ཁྱོད་མྱུར་དུ་མར་ཤོག་ངི་ཆོ་ཟ་རྒྱུ་ཡིན་ཟེར་དུས། བྱིས་བོང་མཐེ་བོང་གི་ཨ་མས་ཁོ་ལ། ཨོ། ཁྱོད་གཡག་གི་རྭ་འདི་ཅིག་བཅག་ན་བ་ན་ང་ཟོས་ན་ཆོག་ག་ཟེར་དུས། བྱ་ཁྲ་གིས། ཨོ། དེ་ན་ངས་གཡག་གི་རྭ་འདི་ཆི་ཅིག་བཅག་དགོ་གི་ར་ཟེར་ཅིག་དྲིས་ནོ། བྱིས་བོང་མཐེ་བོང་གི་ཨ་མས། ཨོ། དེ་ལས་སླ་བོ་རེད། རང་གི་གཤོག་སྒྲོ་ཆུ་ནང་ང་ཅིག་བཙུགས་ན་ཐོང་བ། གཡག་གི་རྭ་འདི་ཤེད་ཀག་ཅིག་འཇོ་བ་ཐོང་ར་དེ་ཆག་འགྱོ་ནི་རེད་ཟེར་ནོ། བྱ་ཁྲས་རང་གི་གཤོག་སྒྲོ་རློན་པ་དེ་གཡག་གི་རྭ་ལ་ཁ་ཤེད་ཀག་ཅིག་བརྒྱབ་བཏང་ནོ། གཡག་གི་རྭ་ད་མ་ཆག་ག་རང་གི་གཤོག་སྒྲོ་རྩ་བ་ནས་འཐོར་སོང་། བྱ་ཁྲ་འཕུར་མི་ཐུབ་ཕྱིར། བྱིས་བོང་མཐེ་བོང་གི་ཨ་མས། ཨོ། དེས་ན་ཁྱོད་གཡག་གི་རྭ་འདིའི་ནང་ང་མགོ་ཅིག་སྲུང་ར། ངི་ཆོ་ཡང་ཐབས་ཤེས་གཞན་པ་ཅིག་བྱ་ལ་ཟེར་དུས། བྱ་ཁྲས་གིས་མགོ་ཡར་རྭ་ཅོ་ནང་ཅིག་སྲུང་དུས། སྲུང་མ་སྲུང་གི། བྱིས་བོང་མཐེ་བོང་གི་ཨ་མ་གིས་རྩྭ་ཐུར་གཅིག་གིས་མུར་གེ་གཉིས་ཀྱི་ནང་ཅིག་བརྒྱབ་པས། བྱ་ཁྲ་མི་མཐོང་བ་གི་བཏང་ཐང་། བྱིས་བོང་མཐེ་བོང་གི་ཨ་མ་རེམ་མ་གཡག་གི་རྭ་ནང་ནས་སྒོ་བུད་ལས་རང་གི་གཅེས་ཕྲུག་ཡོད་ས་བོ་འཕུར་སོང་། བྱིས་བོང་མཐེ་བོང་གི་ཨ་མས། བྱིས་བོང་མཐེ་བོང་དང་ཁུར་གེའི་ཨ་མ་གཉིས་ཀ་སྲོག་གི་ཉེན་ཁ་ནས་ཐར་རེ་གཉིས་ཀ་འཛོམས་མས་ད་སྐྱིད་པོ་ཡིས་བསྡད་ཡོད་ནི་རེད།